ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཉི་ཧོང་གྲོས་ཚོགས་ཀྱིས་ཤི་གེ་རུ་ཨི་ཤི་པ་བསྐྱར་དུ་སྲིད་བློན་ལ་བདམས་བསྐོ་བྱས་ཡོད་པའི་སྐོར་དང་། ཁ་ཐར་གྱིས་བར་འདུམ་གནས་སྐབས་རིང་ལ་མཚམས་འཇོག་བྱས་ཡོད་པ་དང་། ཨི་ཟི་རལ་གྱིས་གྷ་ཛ་དང་ལེ་པ་ནན་ནང་དུ་རྒོལ་རྡུང་དྲག་པོ་བཏང་ཡོད་པའི་སྐོར། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་གནམ་གཤིས་ཚོགས་ཆེན་འགོ་འཛུགས་གནང་ཡོད་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་བོད་ནང་ནས་གནས་ཚུལ་འབྱོར་བ་ལྟར་ན། ཟླ་བ་འདིའི་ཚེས་8ཡས་མས་ཤིག་ལ་བོད་ཀྱི་སྐད་ཡིག་སློབ་གསོའི་སྐོར་གྱི་ཐོབ་ཐང་འཐབ་རྩོད་པ་དང་ཆབ་སྲིད་བཙོན་ཟུར་བཀྲ་ཤིས་དབང་ཕྱུག་ལགས་སོ་སོ་ཡི་ཕ་ཡུལ་སྐྱེ་རྒུ་མདོ་རང་ཁྱིམ་ནས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ད་ལྟའི་ཆར་ཁོང་གང་དུ་ཡོད་མེད་དང་གནས་སྟངས་ག་འདྲ་ཆགས་ཡོད་མེད་སོགས་ཤེས་རྟོགས་བྱུང་ཐུབ་མེད་པ་རེད། འབྲེལ་ཡོད་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། བཀྲ་ཤིས་དབང་ཕྱུག་ལགས་ནི་སྲིད་འཛིན་བཀག་ཉར་བྱས་པའི་ཉེས་མིང་འོག་འཛིན་བཟུང་ཐེབས་ཡོད་པ་དང་། རྒྱ་ནག་འབྲེལ་ཡོད་ལས་ཁུངས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ལ་གཞུང་གིས་བོད་ཀྱི་སྐད་ཡིག་དང་འབྲེལ་བའི་ལས་དོན་ལ་ཇུས་གཏོགས་བྱེད་མི་ཆོག་ཅེས་ཉེས་བརྡ་བཏང་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དེ་སྔ་རྒྱ་ནག་གཞུང་གིས་མི་རིགས་རང་སྐྱོང་ཁུལ་གྱི་བཅའ་ཁྲིམས་ནང་ལྟར་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་ཞུ་གཏུག་གནང་ཡོད་པ་མ་ཟད། པེ་ཅིང་དུ་ཡོད་པའི་ནིའུ་ཡོག་གི་དུས་བབ་ཀྱི་ཡན་ལག་ལས་ཁུངས་ལ་བོད་ནང་གི་སློབ་གསོ་ཡི་དཀའ་ངལ་འགྲེལ་བརྗོད་བྱས་ཏེ་ཕྱིར་བསྒྲགས་བྱས་ཡོད་པ་ལ་བརྟེན་ནས། 2016ལོ་ནས་2021ལོའི་བར་ལོ་ལྔ་ཙམ་གྱི་རིང་ལ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་མྱོང་ཡོད་པ་མ་ཟད། གློད་གྲོལ་ཐོབ་རྗེས་ཁོང་གི་འགྲོ་འདུག་ལ་རང་དབང་མེད་པར་ཡང་ནས་བསྐྱར་དུ་བཀག་སྐྱིལ་དང་འདྲི་རྩད་གཅར་རྡུང་བྱེད་དགོས་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་སྤྱི་ཟླ་11པའི་ཚེས་11རེས་གཟའ་ཟླ་བའི་ཉིན་ལ་ཉི་ཧོང་གི་གྲོས་ཚོགས་འོག་མའི་ནང་དུ་སྲིད་བློན་ལས་ཐོག་ཤི་གེ་རུ་ཨི་ཤི་པ་ལ་གདན་གྲངས་221ཐོབ་ནས། ཁོ་པ་མུ་མཐུད་ནས་སྲིད་བློན་གྱི་གོ་གནས་བཞེས་རྒྱུ་ལ་མང་མོས་རྒྱབ་སྐྱོར་ཐོབ་ཡོད་པ་དང་། ཨི་ཤི་པ་གིས་ཀྱང་འོས་བསྡུ་ཡི་རྒྱལ་ཁ་ཐོབ་རྗེས་གུ་ཡངས་དམངས་གཙོའི་ཚོགས་པ་ལ་བཅོས་བསྒྱུར་གཏང་རྒྱུའི་དམ་བཅའ་བཞག་འདུག་ཁ་སང་རེས་གཟའ་ཟླ་བའི་ཉིན་ལ་ཉི་ཧོང་གི་གྲོས་ཚོགས་འོག་མའི་ནང་དུ་གུ་ཡངས་དམངས་གཙོའི་ཚོགས་པའི་འགོ་ཁྲིད་དང་སྲིད་བློན་ལས་ཐོག་ཤི་གེ་རུ་ཨི་ཤི་པ་ལ་གདན་གྲངས་221ཐོབ་ཡོད་པ་དང་། ཁོང་གི་ཁ་གཏད་ཁྲིམས་འཛུགས་དམངས་གཙོའི་ཚོགས་པའི་འོས་མི་དང་སྲིད་བློན་ཟུར་པ་ཡོ་ཤི་ཧི་ཁུ་ནོ་ཏཱ་ལ་གདན་གྲངས་160ལས་ཐོབ་མེད་པས། ཨི་ཤི་པ་མུ་མཐུད་ནས་སྲིད་བློན་གྱི་གོ་གནས་བཞེས་རྒྱུ་ལ་མང་མོས་ཐག་གཅོད་བྱུང་འདུག་ད་ལྟ་རང་ཕྱིར་བསྒྲགས་བྱས་པའི་འོས་བསྡུ་ཡི་མཇུག་འབྲས་དང་གྲོས་ཚོགས་འོག་མའི་སྒྲིག་སྲོལ་ཨང་18པའི་དོན་ཚན་3པ་ལ་གཞི་བཟུང་ཐོག་གྲོས་ཚོགས་འདིའི་ངོས་ནས་ཤི་གེ་རུ་ཨི་ཤི་པ་ལ་སྲིད་བློན་ལ་འདེམས་བསྐོ་བྱ་རྒྱུའི་ཐག་གཅོད་བྱུང་ཡོད་ཅེས་བརྗོད་འདུག་ཟླ་བ་གོང་མར་ཨི་ཤི་པ་གིས་སྣེ་ཁྲིད་པའི་མནའ་འབྲེལ་སྲིད་དོན་ཚོགས་པ་ལ་གྲོས་ཚོགས་འོག་མའི་ནང་དུ་གདན་གྲངས་གྲངས་མང་གི་གནས་བབ་ཤོར་ཡོད་པའི་རྐྱེན་གྱིས། ད་ཆ་འོས་བསྡུ་རིམ་པ་གཉིས་པ་ཞིག་སྤེལ་ནས་སྲིད་བློན་ལས་ཐོག་ཞིག་ཡང་བསྐྱར་སྲིད་བློན་ལ་འདེམས་ཐོན་བྱུང་བ་དེ་ནི། ཉི་ཧོང་གི་ལོ་རྒྱུས་ཐོག་ལ་འདས་པའི་མི་ལོ་30རིང་ལ་བྱུང་མྱོང་མེད་པ་ཞིག་རེད། དེ་སྔོན་སྤྱི་ཟླ་10པའི་ཚེས་1ཉིན་ལ་ཨི་ཤི་པ་ཐོག་མར་སྲིད་བློན་ལ་འདེམས་ཐོན་བྱུང་རྗེས། ཁོང་གིས་སྤྱི་ཟླ་10པའི་ཚེས་27ཉིན་ལ་གྲོས་ཚོགས་འོག་མའི་ནང་དུ་བསྐྱར་དུ་འོས་འདེམས་བྱ་རྒྱུའི་རེ་བ་བཏོན་ཡོད་པ་དེ་ལ་ལམ་ལྷོང་བྱུང་མེད་པ་དང་། ཁོང་གིས་སྣེ་ཁྲིད་པའི་རང་དབང་དམངས་གཙོའི་ཚོགས་པ་ལ་དེ་སྔ་གདན་གྲངས་247ཡོད་པ་དེ་191ལ་མར་ཟགས་ཡོད་པ་རེད། སྲིད་བློན་ཨི་ཤི་པ་གིས་འོས་བསྡུའི་རྗེས་ཀྱི་གསར་འགོད་གསལ་བསྒྲགས་ཐོག་ལ། 今般の実に厳しい選挙の結果。 འོས་བསྡུའི་གྲུབ་འབྲས་ལ་དཀའ་ཁག་ཆེན་པོ་བྱུང་ཡོད་པའི་རྐྱེན་གྱིས། ང་ཚོའི་སྲིད་དོན་ཚོགས་པ་དེ་བཞིན་ངེས་པར་དུ་མི་མང་ལ་ཞབས་ཞུ་ཞུ་བའི་རྒྱལ་ཡོངས་རང་བཞིན་གྱི་སྲིད་དོན་ཚོགས་པ་ཞིག་ལ་འགྱུར་དགོས་པ་མ་ཟད། མི་མང་གི་བདེ་སྡུག་དེ་སོ་སོ་རང་ཉིད་ཀྱི་བདེ་སྡུག་ཡིན་པར་གདུང་སེམས་མཉམ་སྐྱེད་ཡོད་པའི་ཐོག་ནས་ལས་དོན་སྒྲུབ་དགོས་ཞེས་གསུངས་འདུག། 何に悲しみ。 ཨི་ཤི་པ་བསྐྱར་དུ་སྲིད་བློན་ལ་འདེམས་ཐོན་བྱུང་ཚར་བའི་རྗེས་ལ། ཁོང་གི་འགྲིམ་འགྲུལ་དང་ཁྲིམས་འཛིན། སོ་ནམ་སྡེ་ཚན་གྱི་ནང་སྲིད་བློན་ཆེན་གསུམ་བསྐོ་གཞག་བྱས་ཡོད་པ་དང་། ཚོད་དཔག་བྱས་པ་ལྟར་ན། ཁོང་ལ་མིག་སྔར་གདོང་ལེན་བྱེད་དགོས་པའི་འགྲན་སློང་ཆེ་ཤོས་ནི། རིང་མིན་སྤྱི་ཟླ་3པའི་ནང་དུ་ནོར་སྲིད་ལོ་འཁོར་ནང་དུ་ཁ་སྣོན་ཆ་དངུལ་གྲ་སྒྲིག་བྱེད་རྒྱུ་དེ་དང་ཡུལ་ཐང་འཕར་བའི་གནད་དོན་དེ་གཉིས་ཡིན་པ་རེད། དེ་དང་དུས་མཚུངས་སུ་ཨི་ཤི་པ་གིས་ཉིན་འགའ་ཤས་རྗེས་ལ་ཕེ་རུ་ལ་འཚོགས་འཆར་ཡོད་པའི་ཨེ་པེག་གི་ཚོགས་འདུ་དང་། སྦིར་ཟིལ་ལ་འཚོགས་འཆར་ཡོད་པའི་འབྱོར་ལྡན་རྒྱལ་ཁབ་20ཡི་ལྷན་ཚོགས་སུ་མཉམ་ཞུགས་བྱ་རྒྱུ་ལ་གྲ་སྒྲིག་བྱེད་དགོས་ཀྱི་ཡོད་པ་མ་ཟད། ཁོང་གིས་མཉམ་ཞུགས་བྱེད་དུ་འགྲོ་བའི་ལམ་བར་ནས་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་བྷའི་ཌེན་མཆོག་དང་འདེམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གཉིས་དང་མཇལ་མོལ་ཡོང་རྒྱུའི་རེ་བ་བྱེད་བཞིན་པ་རེད། བདུན་ཕྲག་གོང་མར་ཨི་ཤི་པ་གིས་ཁྲམ་སྲིད་འཛིན་གསར་པ་ལ་འདེམས་ཐོན་བྱུང་བ་ལ་རྟེན་འབྲེལ་ཞུས་ནས། དུས་ཡུན་སྐར་མ་5ཡི་རིང་ལ་ཕྱོགས་གཉིས་བར་ལ་འབྲེལ་ལམ་དམ་ཟབ་གཏོང་རྒྱུ་ཐད་ནས་གྲོས་མོལ་མཛའ་མཐུན་ལྡན་པ་ཞིག་བྱུང་ཡོད་པ་ཕྱིར་བསྒྲགས་བྱས་འདུག། དེ་ལྟར་རུང་དེང་སྐབས་ཉི་ཧོང་དང་ཁ་གཏད་རྒྱལ་ཁབ་རྒྱ་ནག་དང་བྱང་ཀོ་རི་ཡ་བར་གྱི་འབྲེལ་ལམ་ཛ་དྲག་ཆགས་བཞིན་པའི་སྐབས་ལ། སྲིད་བློན་ཨི་ཤི་པ་ལ་འབྱུང་འགྱུར་ཕྱི་འབྲེལ་ཐད་ནས་འགྲན་སློང་མང་དག་ཞིག་འཕྲད་རྒྱུ་ཡིན་པ་མ་ཟད། ཉི་ཧོང་གི་དཔོན་རིགས་འགའ་ཤས་ཤིག་གིས་ཨ་རིའི་འདེམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་ཡང་བསྐྱར་ཐོ་ཀྱོ་ལ་ཚོང་དོན་སྲུང་སྐྱོབ་རིང་ལུགས་ཀྱི་སྲིད་ཇུས་འཛིན་སྲིད་པ་དང་། ཉི་ཧོང་ནང་དུ་ཨ་མི་རི་ཀའི་དམག་མི་རྟེན་གཞི་བྱས་པ་ལ་འགྲོ་གྲོན་མང་བ་གཏོང་བཅུག་སྲིད་པའི་ཐད་ལ་བློ་འཚབ་ཡོང་གི་ཡོད་པ་རེད། དེ་སྔོན་ཁྲམ་གྱིས་སྲིད་འཛིན་ལས་དུས་དང་པོའི་སྐབས་སུ་ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་དམ་པ་མཆོག་དང་འབྲེལ་ལམ་དམ་པོ་ཆགས་ཏེ། རྒྱལ་ཁབ་ཕྱོགས་གཉིས་བར་གྱི་འབྲེལ་ལམ་བཟང་དུ་ཕྱིན་ཡོད་པ་རེད། དེ་བས་ད་ལྟ་སྲིད་བློན་གསར་པ་ཨི་ཤི་པ་གིས་ཀྱང་ཁྲམ་དང་འབྲེལ་ལམ་ཉེ་རུ་བཏང་ནས། ཉི་ཧོང་དང་ཨ་རི་གཉིས་བར་གྱི་འབྲེལ་ལམ་དེ་བསྐྱར་གསོ་ཡོང་རྒྱུའི་རེ་བ་ཆེན་པོ་བྱེད་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། སོ་ཏི་ཨ་རབ་ཀྱི་རྒྱལ་སྲས་ཀྱིས་ཨ་རབ་ཚོགས་ཆེན་ཐོག་ལ་ཨེ་ཟི་རལ་ལ་སྐྱོན་བརྗོད་དང་དམག་འཁྲུག་མཚམས་འཇོག་བྱེད་དགོས་པའི་ནན་སྐུལ་བྱས་ཡོད་པ་དང་། ཡང་ཁ་ཐར་གྱིས་དཀྱིལ་ཤར་ཁུལ་དུ་ཞི་བའི་གྲོས་མོལ་ཡོང་ཆེད་བར་འདུམ་བྱེད་རྒྱུ་དེ་འཕྲལ་སེལ་རིང་ལ་མཚམས་འཇོག་བྱས་འདུག་དེའི་རིང་ལ་ཨེ་ཟི་རལ་གྱིས་གྷ་ཛ་དང་ལེ་པ་ནན་ལ་རྒོལ་རྡུང་དྲག་པོ་བཏང་ཡོད་པའི་གནས་ཚུལ་ཞིབ་ཕྲ། ད་ལྟ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཁང་ནང་ཡོད་པའི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་དང་གླེང་མོལ་ཁ་ཤས་ཞུ་གི་ཡིན། བསོད་ནམས་ལགས། ད་ལྟ་ཨ་རབ་ཀྱི་ཚོགས་ཆེན་ཐོག་ལ་ད་རྒྱལ་ཁབ་དེ་ཚོ་གི་བརྡ་ལན་གཙོ་བོ་ག་རེ་ག་རེ་སྤྲད་འདུག་ཁ་སང་ཨ་རབ་ཀྱི་ཚོགས་ཆེན་དེ་ད་སའུ་ཏི་ཨ་རེ་བི་ཡ་གི་གྲོང་ཁྱེར་ནང་ཚོགས་དུས་སྐབས་སུ་ཨ་རབ་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་དང་ཁ་ཆེ་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་བཅས་རྒྱལ་ཁབ་80་ཙམ་གྱི་འགོ་ཁྲིད་མཐོ་ཤོས་རྣམ་པ་ཕེབས་འདུག་ཁོ་རང་ཚོས་མཇུག་བསྡོམས་ཀྱི་གསལ་བསྒྲགས་ཅིག་བཏོན་འདུག་གྲོས་ཆོད་དེ་འདྲ་གང་ཡང་བཞག་ཐུབ་མེད་པ་ཡིན་ས་རེད། ཁོ་ཚོའི་མཇུག་བསྡོམས་གསལ་བསྒྲགས་དེ་ནང་ལ་ད་ཕ་ལེ་སི་ཐན་ནང་མི་མང་ལ་ཨི་ཟི་རལ་གྱི་ངོས་ནས་མི་རིགས་རྩ་མེད་ཀྱི་ལས་འགུལ་དེ་ལ་ནི་སྐྱོན་འཛུགས་ནན་ཤོས་དེ་བྱེད་ཀྱི་ཡོད་ལབ་ནས་གསལ་བསྒྲགས་བྱས་འདུག་ད་ལེ་པ་ནན་དང་ཨ་ནི་གྷ་ཛ་ནང་གི་ཕ་ལེ་སི་ཐན་མི་མང་ལ་ཁོ་ཚོས་གདུང་སེམས་མཉམ་སྐྱེད་ཞུས་འདུག་གཟའ་ཟླ་བའི་ཉིན་སའུ་ཏི་ཨ་རེ་བི་ཡ་གྲོང་ཁྱེར་རི་ཡད་ནང་ཨ་རབ་དང་ཁ་ཆེའི་ཚོགས་ཆེན་སྟེང་ལ་འགོ་ཁྲིད་རྣམས་ཀྱིས་གྷ་ཛ་དང་ལེ་པ་ནན་གྱི་གནས་སྟངས་སྐོར་གྲོས་བསྡུར་གནང་བ་དང་། དེའི་དམིགས་ཡུལ་གཙོ་བོ་ནི་ཕུགས་བསམ་དང་ལངས་ཕྱོགས་གཅིག་སྒྲིལ་གནང་ཆེད་ཡིན་པ་རེད། དབུ་འབྱེད་ཀྱི་གཏམ་བཤད་ནང་སའུ་ཏིའི་རྒྱལ་སྲས་མོ་ཧ་མད་བིན་སལ་མཱན་གྱིས། ونؤكد أن استمرار إسرائيل في جرائمها بحق རྒྱལ་ཁམས་ཀྱིས་ཕ་ལེ་སི་ཐན་གྱི་སྤུན་ཟླ་རྣམས་ལ་ཨི་སི་རལ་གྱི་མི་རིགས་རྩ་མེད་བཟོ་བའི་ལས་འགུལ་ལ་རྩ་བ་ནས་ངོས་ལེན་མེད་པ་བསྐྱར་ཟློས་བྱེད་རྒྱུ་ཡིན། ལས་འགུལ་དེའི་རྐྱེན་གྱིས་དཔའ་བོ་འབུམ་གཅིག་དང་ཕྱེད་ཀ་ལྷག་བྱུང་བ་དང་། ཤི་རྨས་བྱུང་བ་མང་ཆེ་བ་ནི་བུད་མེད་དང་ཕྲུ་གུ་རྣམས་རེད། ཨི་སི་རལ་གྱིས་ཉེས་མེད་མི་མང་ལ་ཁྲིམས་འགལ་བྱས་པ་དང་། ཨལ་ཨག་ས་ལྷ་ཁང་ལ་གུས་ཞབས་མི་བྱེད་པ་ང་ཚོས་གཏན་འཁེལ་བྱེད་ཀྱི་ཡོད་ལ། ཕ་ལེ་སི་ཐན་གྱི་ས་ཁོངས་སུ་ཕ་ལེ་སི་ཐན་གྱི་དབང་འཛིན་པའི་ལས་འགན་ཉམས་ཉེས་བཏང་སོང་ཅེས་སྐྱོན་འཛུགས་གནང་འདུག་ཚོགས་ཆེན་དེའི་ཐོག་ལ་ཕ་ལེ་སི་ཐན་གྱི་སྲིད་འཛིན་མེ་ཧ་མུད་ཨ་བྷཱས་དང་། གཞན་ཡང་ཇོར་ཌན་དང་ཐུར་ཁི། ལེ་བྷ་ནན་གྱི་འགོ་ཁྲིད་སོགས་ཕེབས་ཡོད་པ་རེད། འདས་པའི་ཉིན་ཤས་རིང་ཐད་འཕུར་གནམ་གྲུ་ཐོག་ལ་འཕུར་བ་དང་། ས་སྟེང་ལ་གྷ་ཛ་དབུས་ཀྱི་ཨལ་ཨག་ས་སྨན་ཁང་གི་དོ་རའི་ནང་ལ་ཨི་སི་རལ་གྱིས་རྒོལ་རྡུང་བཏང་ཡོད་པ་རེད། ཨི་སི་རལ་གྱིས་བརྗོད་ན། ཧ་མ་སི་ལ་དམིགས་ནས་ལས་འགུལ་སྤེལ་བཞིན་ཡོད་པ་བརྗོད་ཀྱི་ཡོད། ས་གནས་གཞུང་གིས་འདས་པའི་ཉིན་ཤས་རིང་གི་ཨི་སི་རལ་གྱི་གཏོར་རྒོལ་རྐྱེན་གྱིས་མི་བཅུ་གྲངས་ཀྱི་སྲོག་ཤོར་ཡོད་ཅེས་བརྗོད་འདུག་ཁཱན་ཡུ་ནིས་གྲོང་ཁྱེར་དུ་པེ་ལེ་སི་ཐན་གྱི་སྨན་པ་ཚོས་བརྗོད་ན། གཟའ་སྤེན་པའི་ཐོ་རེངས་ལ་ཨི་སི་རལ་གྱིས་མཁའ་ཐོག་ནས་རྒོལ་རྡུང་བཏང་པའི་རྐྱེན་གྱིས་མི་བཅུ་གྲངས་ཙམ་གྱི་འདས་གྲོངས་ཕྱིན་པ་རེད་ཅེས་བརྗོད་འདུག་མུ་མཐུད་དུ་གཏོར་རྒོལ་འབྱུང་གི་ཡོད་པར་བརྟེན། ཁ་ཏར་གཞུང་གིས་ད་བར་དུ་ཨི་སི་རལ་དང་ཧ་མ་སི་དབར་ལ་བར་འདུམ་གནང་རྒྱུའི་ལས་འགན་དེ་འཕྲལ་སེལ་རིང་མཚམས་འཇོག་གནང་ཡོད་པ་རེད། སྤྱི་ཚོགས་དྲ་ལམ་སྟེང་ལ་ཁ་ཏར་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་བཏོན་པའི་ནང་། ཨི་སི་རལ་དང་ཧ་མ་སི་ཕྱོགས་གཉིས་ཀ་ནས་དམག་འཁྲུག་མཚམས་འཇོག་བྱེད་རྒྱུའི་འདུན་པ་དང་ཁུར་ཆེན་པོ་བསྟན་པའི་སྐབས་ལ་བར་འདུམ་ཡང་བསྐྱར་གནང་རྒྱུ་ཡིན་ཅེས་བརྗོད་འདུག་དེ་རིང་ཨི་སི་རལ་གྱི་ཐེལ་ཨ་བིབ་ནང་ངོ་རྒོལ་བ་སྟོང་ཕྲག་མང་པོ་ལམ་དུ་ཐོན་ནས། གཞུང་གིས་ལོ་ངོ་གཅིག་ལྷག་གི་རིང་ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་མི་གཏའ་གློད་གྲོལ་ཡོང་ཆེད་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱེད་དགོས་ཅེས་བརྗོད་ནས་རྔམ་སྟོན་བྱས་འདུག We have to have the voice of the people. I'm here today. ང་ཚོས་མི་མང་གི་འབོད་སྒྲ་ཤེས་སོང་། ང་དེ་རིང་འདིར་ཡོང་དགོས་དོན་ནི་གནས་སྟངས་ཧ་ཅང་སྡུག་པོ་ཡོད་ཙང་ཡིན། ཉི་མ་400་ཙམ་ཕྱིན་ཚར་ནའང་། གྷ་ཛ་ནང་མི་གཏའ་གློད་གྲོལ་རྣམས་མུ་མཐུད་ནས་ཉར་ནས་བསྡད་ཡོད་རེད། ཁ་ཕྱོགས་མེད་པའི་དམག་འཁྲུག་ཞིག་འབྱུང་གི་ཡོད་པ་ནི་བློ་ཕམ་པོ་དང་གོད་ཆག་ཆེན་པོ་རེད། གཞུང་གིས་མི་མང་གི་སྐད་ཆ་ཉན་དགོས་ཅེས་བརྗོད་འདུག Listen to the people. This is our way of protesting. གྷ་ཛ་རུ་རྒོལ་རྡུང་ཕོག་པ་དང་དུས་མཚུངས། ཨི་ཟི་རལ་གྱི་བྱང་ཕྱོགས་ཁྱིམ་མཚེས་ལེ་པ་ནོན་གྱི་ས་ཁུལ་ཁག་ཅིག་ལ་ཡང་རྒོལ་རྡུང་བཏང་ཡོད་པ་རེད། ཛ་དྲག་མྱུར་སྐྱོབ་མི་སྣ་ཚོས་ས་རྡོའི་དཀྱིལ་ལ་ལག་ཆ་མེད་པར་སྔོག་བཞིན་ཡོད། ལེ་པ་ནོན་གཞུང་གིས་རྒོལ་རྡུང་ཕོག་པའི་རྐྱེན་གྱིས་མི་བཅུ་གྲངས་འདས་གྲོངས་ཕྱིན་པ་དང་། མི་ངོ་ར་འཕྲོད་བྱེད་རྒྱུར་DNA་བརྟག་དཔྱད་བྱེད་དགོས་ཀྱི་ཡོད་ཅེས་བརྗོད་འདུག་གཞན་ཡང་ལེ་པ་ནོན་ཕྱོགས་ནས་ཨི་ཟི་རལ་གྱི་ས་ཁུལ་ཁག་ཅིག་ལ་རྒོལ་རྡུང་བཏང་ཡོད་པ་རེད། ད་དུང་དཀྱིལ་ཤར་གནད་དོན་རྐྱེན་གྱིས་ཡུ་རོབ་ཀྱི་གྲོང་ཁྱེར་ཨེམ་སི་ཊར་ཌམ་དུ་བདུན་ཕྲག་སྔོན་མར་ཟིང་ལངས་ཡོད་པ་རེད། རྐང་རྩེད་སྤོ་ལོ་འགྲན་བསྡུར་ཞིག་ཚར་བའི་རྗེས་ལ་ཨི་སི་རལ་ལ་རྒྱབ་སྐྱོར་བྱེད་མཁན་ཚོར་གཞོན་སྐྱེས་ཁག་ཅིག་གིས་ཉེས་རྡུང་བཏང་ཡོད་པ་རེད། ཨི་སི་རལ་ལ་རྒྱབ་སྐྱོར་བྱེད་མཁན་ཚོས་ཕ་ལེ་སི་ཐན་གྱི་རྒྱལ་དར་རས་པ་དང་ཨ་རབ་ལ་མི་དགའ་བའི་འབོད་ཚིག་བསྒྲགས་ཡོད་རེད་ཅེས་གནས་ཚུལ་ཐོན་ཡོད་པ་རེད། ལགས་སེ། ད་ལྟ་དཀྱིལ་ཤར་དམག་འཁྲུག་སྐོར་གྱི་གནས་ཚུལ་གསར་ཤོས་ག་རེ་ཐོན་འདུག་དེ་རིང་གཟའ་མིག་དམར་ཞོགས་པ་ལ་ཡིན་ན་ཡང་། ཨི་སི་རལ་གྱིས་ལེ་པ་ནོན་ལྷོ་ཕྱོགས་ཧེ་ཟ་བོ་ལ་ཡོད་ས་བེ་རུད་ཀྱི་ལྷོ་ཕྱོགས་ཁུལ་ལ་རྒོལ་རྡུང་ཉུང་མཐར། མཁའ་ཐོག་ནས་རྒོལ་རྡུང་ཉུང་མཐར་ལྔ་བྱས་པ་གནས་ཚུལ་ཐོན་གྱི་འདུག་དེ་ག་ནང་བཞིན་ཡང་ཨི་སི་རལ་གྱི་བྱང་ཕྱོགས་ལ་ལེ་པ་ནོན་ཕྱོགས་ནས་ཡང་དོགས་པ་ཡོད་པའི་མཁའ་ཐོག་ནས་རྒོལ་རྡུང་བཏང་པ་དེ་འདྲའི་གནས་ཚུལ་ཐོན་འདུག་ད་མུ་མཐུད་ནས་རྒོལ་རྡུང་གི་གནས་ཚུལ་དེ་ཐོན་གྱི་འདུག་དེ་ག་ནང་བཞིན་ཨི་སི་རལ་སྲིད་བློན་གྱིས་ད་རེས། ཁ་སང་ཡིན་ན་ཨ་ནི་ཉེ་ཆར་སྤྱི་ཟླ་9་པའི་ནང་ལ་ད་ལེ་པ་ནོན་གྱི་གྲོང་ཁྱེར་ནང་ལ་ཕེ་ཇར་ལ་འདུག་བརྡ་ལན་བཏང་ཡས་མང་པོ་ཅིག་འགས་གཏོར་བྱུང་བ་དེའི་རྒྱབ་ལོགས་ལ་ཨི་སི་རལ་གཞུང་ཡོད་པ་འདུག་སུ་ཡོངས་གྲགས་ཐོག་ནས་ཅིག་གནས་ཚུལ་གསལ་པོ་ཆགས་འདུག་དེ་ག་ནང་བཞིན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ གྷ་ཛ་ནང་ལ་ད་རོགས་རམ་སྐྱེལ་འདྲེན་གྱི་རླངས་འཁོར་མང་དུ་གཏང་དགོས་པའི་ད་མཐའ་མའི་ཚེས་གྲངས་དེ་དེ་རིང་འཁེལ་བསྡད་ཀྱི་ཡོད་རེད། ད་ཨི་ཟི་རལ་གྱི་ངོས་ནས་འདི་དང་ལེན་བྱས་མེད་པ་དང་། ཨ་ནི་གལ་སྲིད་འདི་མ་བྱས་པ་ཡིན་ན་ཨ་མི་རི་ཀའི་ངོས་ནས་ཨ་ནི་དམག་གི་རོགས་རམ་ཉུང་དུ་གཏང་ཡ་གི་འདུག་ཆ་རྐྱེན་བཏོན་ཡོད་རེད། ཨ་ནི་ད་ལྟ་ད་བྱང་ཕྱོགས་གྷ་ཛ་ནང་ལ་ད་ཟས་དང་དེ་འདྲ་ད་ཅིག་དགོས་མཁོ་ཅ་ལག་ཐོག་ནས་སྐྱེལ་འདྲེན་དེ་ཞེ་དྲག་ཉུང་ཉུང་ཡིན་པ་དང་དཀའ་ངལ་ཆེན་པོ་འཕྲད་ཡ་གི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་འདུག་ཉེན་བརྡ་བཏང་འདུག། ལགས་སེ། ཐུགས་རྗེ་གནང་བསོད་ནམས་དབྱངས་མཚོ་ལགས། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་གནམ་གཤིས་ཚོགས་ཆེན་དེ་བཞིན་རེས་གཟའ་ཟླ་བའི་ཉིན་ལ་ཨ་ཛར་བྷའི་ཇན་ནང་དུ་འགོ་འཛུགས་གནང་ཡོད་པ་དང་། རྒྱལ་སྤྱིའི་སྲིད་དོན་གྱི་གནད་ཡོད་འགོ་ཁྲིད་འགའ་ཤས་ད་ལན་གནམ་གཤིས་ཚོགས་ཆེན་ཐེངས་29པའི་ཐོག་ཏུ་ཕེབས་མེད་པ་དང་། དེ་བཞིན་ཨ་མི་རི་ཀའི་ནང་དུ་ཌོ་ནལ་ཁྲམ་མཆོག་བསྐྱར་དུ་སྲིད་འཛིན་ལ་འདེམས་ཐོན་བྱུང་ཡོད་པའི་ཐད་ལ་མི་ཚོས་བློ་འཚབ་བྱེད་དགོས་པའི་གནས་ཚུལ་ཞིག་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁ་སང་ཕྱི་ཟླ་11གི་ཚེས་11རེས་གཟའ་ཟླ་བའི་ཉིན་མོ་ཨ་ཛར་བྷའི་ཇན་གྱི་རྒྱལ་ས་སྦ་ཀུ་རུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་གནམ་གཤིས་ཚོགས་ཆེན་དེ་འགོ་འཛུགས་གནང་ཡོད་ཀྱང་། འཛམ་གླིང་གི་གནད་ཡོད་དབུ་ཁྲིད་འགའ་ཞིག་ཚོགས་ཆེན་དུ་ཕེབས་འཆར་མེད་པའི་གནས་ཚུལ་དེ་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་གནམ་གཤིས་འགྱུར་ལྡོག་ངོས་ལེན་མ་གནང་མཁན་ཌོ་ནལ་ཁྲམ་བསྐྱར་དུ་སྲིད་འཛིན་འོས་འདེམས་བྱུང་བ་དེ་ཡིས་རྒྱལ་སྤྱིའི་གནམ་གཤིས་ལས་དོན་གྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་ཐད་ལ་བློ་འཚབ་བྱེད་བཞིན་པ་རེད། ང་ཚོས་མ་འོངས་པའི་ཆེད་དུ་ད་ལྟ་འགྲོ་གྲོན་གཏོང་དགོས་ཀྱི་རེད། འདི་ལོ་འཛམ་གླིང་གི་ས་ཁུལ་མང་པོའི་ནང་ལ་གནམ་གཤིས་ཀྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་རྐྱེན་གྱིས། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་ཁོར་ཡུག་ལས་དོན་གྱི་ཆེད་དུ་འགྲོ་གྲོན་མ་དངུལ་གྱི་དགོས་འདུན་བཏོན་རྒྱུར་སེམས་འགུལ་ཆེན་པོ་ཞིག་བྱུང་བའི་གནས་སྟངས་འདིའི་འོག་ལ། ད་རེས་རྒྱལ་སྤྱིའི་ཚོགས་ཆེན་འདིའི་ནང་ལ་དཔལ་འབྱོར་དང་ཚོང་འབྲེལ་གྱི་གནད་དོན་ཁག་གི་ཐོག་ལ་གྲོས་བསྡུར་ཤུགས་ཆེ་གནང་དགོས་ཆགས་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད། ད་རེས་ཀྱི་ཚོགས་ཆེན་འདིའི་ནང་ལ་ཚོགས་ཞུགས་རྒྱལ་ཁབ་ཁག་གིས་གྲོས་གཞི་གཙོ་བོ་སྟེ། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ཆེད་དུ་ལོ་རེའི་གནམ་གཤིས་དང་འབྲེལ་བའི་འགྲོ་གྲོན་ཨ་སྒོར་ཐེར་འབུམ་8ཡི་དམིགས་ཚད་དེ་ནས་ཨ་སྒོར་ཁྲག་ཁྲིག་1གི་བར་དུ་ཇེ་མཐོར་གཏོང་རྒྱུའི་གྲོས་གཞི་འདི་ཐག་གཅོད་ཡོང་རྒྱུར་རེ་འདུན་གནང་གི་ཡོད་པ་རེད། If at least two-thirds of the world's nations cannot afford to cut གལ་སྲིད་འཛམ་གླིང་གི་རྒྱལ་ཁབ་གསུམ་ཆ་གཉིས་ཙམ་གྱིས་འཕྲལ་དུ་རྫས་རླངས་འབག་བཙོག་གི་ཚད་གཞི་དེ་དམའ་རུ་གཏོང་མ་ཐུབ་ཚེ། རྒྱལ་ཁབ་ཚང་མའི་ཐོག་ལ་གནོད་སྐྱོན་ཚབས་ཆེ་ཡོང་གི་རེད། གནམ་གཤིས་ཀྱི་ཆེད་དུ་འགྲོ་གྲོན་གྱི་དམིགས་ཚད་འདི་ནི་འཛམ་གླིང་གི་ཤིན་ཏུ་འབྱོར་ལྡན་རྒྱལ་ཁབ་ཁག་ཐེ་བའི་རྒྱལ་ཁབ་ཚང་མའི་བདེ་དོན་ལ་ཕན་ཐོགས་ཡོད་པ་ཞིག་རེད། Every single nation. འོན་ཀྱང་ཐུན་མོང་གི་བདེ་དོན་གྱི་དམིགས་ཡུལ་དེ་འགྲུབ་རྒྱུར་འགོག་རྐྱེན་རིམ་པ་ཞིག་ཀྱང་འཕྲད་བཞིན་པ་རེད། ཡུ་ཀེ་རེན་དང་གྷ་ཛའི་ནང་གི་དམག་འཁྲུག་དེ་དག་གིས་རྒྱལ་སྤྱིའི་གནམ་གཤིས་ཀྱི་ཆེད་དུ་དཔལ་འབྱོར་འགྲོ་གྲོན་གྱི་ཐོག་ལ་ཤུགས་རྐྱེན་བྱེད་སྲིད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་འདེམས་ཐོན་ཌོ་ནལ་ཁྲམ་གྱིས་དེ་སྔ་གནམ་གཤིས་འགྱུར་ལྡོག་གི་གནད་དོན་འདི་ནི་མགོ་སྐོར་གཡོ་རྫུན་ཞིག་རེད་ཅེས་གསུངས་ཡོད་པ་དང་། ཕྱོགས་མཚུངས་ད་རེས་བསྐྱར་དུ་ཌོ་ནལ་ཁྲམ་གྱིས་ཨ་མི་རི་ཀས་པེ་རིས་གྲོས་མཐུན་འདི་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་སྐྱོན་བརྗོད་གནང་ཡོད་པ་རེད། པེ་རིས་གནམ་གཤིས་གྲོས་མཐུན་དེ་ནི་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་མཁའ་དབྱིངས་སུ་འབག་བཙོག་ཇེ་ཉུང་དུ་གཏོང་རྒྱུར་དམིགས་པའི་རྒྱལ་སྤྱིའི་གྲོས་མཐུན་ཞིག་ཡིན་པ་རེད། ཌོ་ནལ་ཁྲམ་གྱི་སྲིད་འཛིན་ལས་དུས་དང་པོའི་སྐབས་སུ་ཨ་མི་རི་ཀས་གྲོས་མཐུན་འདི་ནས་ཕྱིར་འཐེན་གནང་ཡོད་ཀྱང་། སྲིད་འཛིན་ཇོ་བྷའི་ཌེན་གྱི་དུས་རིང་ལ་ཨ་མི་རི་ཀས་གྲོས་མཐུན་འདིའི་ནང་ལ་ཕྱིར་ལོག་གནང་ཡོད་པ་རེད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གིས་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་ཁག་གིས་གནམ་གཤིས་ཀྱི་ཆེད་དུ་འགྲོ་གྲོན་མ་དངུལ་དེ་དག་ཞལ་འདེབས་རོགས་རམ་གྱི་ཚུལ་དུ་མ་གཏོགས་དངུལ་བུན་གྱི་ཚུལ་དུ་མ་ཡིན་པ་ཞིག་དགོས་པའི་དགོས་འདུན་བཏོན་ནས། གལ་སྲིད་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་ལ་མ་དངུལ་གྱི་རོགས་རམ་དེ་དག་མ་ཐོབ་ཚེ། ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་སུ་དམིགས་པའི་ལས་གཞི་ཁག་གི་དམིགས་ཡུལ་དེ་དག་བསྒྲུབ་རྒྱུར་འགོག་རྐྱེན་འཕྲད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་འདི་ལོའི་ཚོགས་ཆེན་འདིའི་ནང་ལ་རྒྱལ་ཁབ་མང་པོ་ཞིག་གིས་གལ་སྲིད་ཨ་མི་རི་ཀས་ཁོར་ཡུག་གནད་དོན་གྱི་ནང་ལ་འགན་འཁུར་མཉམ་ཞུགས་མ་གནང་ཚེ། རྒྱལ་ཁབ་གཞན་ཁག་གིས་ཀྱང་གནམ་གཤིས་ལས་དོན་གྱི་ནང་ལ་ཁས་ལེན་གནང་པ་དེ་དག་ནས་ཕྱིར་འཐེན་བྱེད་སྲིད་པའམ། ཡང་ན་མ་འོངས་ལས་དོན་འཆར་གཞི་ཁག་ལ་རྒྱབ་སྐྱོར་ཤུགས་ཆུང་རུ་འགྲོ་སྲིད་པའི་བློ་འཚབ་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨ་མི་རི་ཀའི་འདེམས་ཐོན་སྲིད་འཛིན་ཌོ་ནལ་ཁྲམ་མཆོག་གིས་གཞུང་འཛིན་གསར་པའི་སྒྲིག་འཛུགས་ཀྱི་ལས་དོན་ཁག་འགོ་འཛུགས་གནང་བཞིན་པའི་སྐབས་འདིར། ཁོང་གིས་དེ་སྔོན་འོས་བསྡུའི་སྐབས་སུ་ཁས་ལེན་གནང་ཡོད་པ་དེ་དག་ལག་ལེན་བསྟར་མིན་དང་། ཁོང་གི་ཁ་གཏད་ཚོ་ལ་འཁོན་ལན་སློང་སྲིད་མིན་ཐད་ལ་ཨ་མི་རི་ཀའི་མི་མང་ཚོས་དོགས་འདྲི་སླེབས་བཞིན་པའི་གནས་ཚུལ་ཞིག་ནོར་བུ་བསམ་འཕེལ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། འདི་ལོ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་རྗེས་སུ་མི་ཚང་མས་སྲིད་འཛིན་འདེམས་ཐོན་ཌོ་ནལ་ཁྲམ་གྱི་ཐོག་དང་། ཁོང་གིས་གཞུང་སྲིད་ཇི་ལྟར་འཛིན་སྐྱོང་གནང་མིན་གྱི་ཐོག་ལ་དོ་སྣང་ཆེན་པོ་བྱེད་བཞིན་པ་རེད། ཁོང་ལ་རྒྱབ་སྐྱོར་བ་ཚོས་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་ལ་འོས་ཤོག་མ་འཕེན་མཁན་ཚོའི་འཚོ་བའི་གནས་སྟངས་ཀྱང་ཇེ་བཟང་དུ་འགྲོ་རྒྱུ་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། I think a lot of people across the ངའི་བསམ་ཚུལ་བྱས་ན། རྒྱལ་ཡོངས་ཀྱི་ནང་ལ་ཌོ་ནལ་ཁྲམ་གྱི་ཐོག་ལ་བསམ་ཚུལ་ནོར་འཁྲུལ་འཛིན་མཁན་ཚོ་ཡང་རང་གི་གླ་ཕོགས་ཇེ་མཐོར་དང་། དངོས་ཟོག་གི་རིན་གོང་མར་ཆག་པ་དང་། ས་མཚམས་བདེ་འཇགས་སོགས་ཀྱི་གནས་སྟངས་མཐོང་དུས་ཡ་མཚན་སྐྱེ་གི་རེད། ཌོ་ནལ་ཁྲམ་གྱིས་སུ་ཟི་ཝའིལ་སྲིད་འཛིན་ཕོ་བྲང་གི་སྤྱི་ཁྱབ་འགན་འཛིན་པར་བསྐོ་གཞག་གནང་པའི་ཐོག་ནས། སྲིད་འཛིན་འདེམས་ཐོན་གྱི་གཞུང་གསར་པ་ཞིག་སྒྲིག་འཛུགས་ཀྱི་ལས་དོན་དེ་དག་འགོ་འཛུགས་གནང་ཟིན་ཡོད་པ་རེད། འོན་ཀྱང་། སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་གྱིས་ཁོང་རང་གི་སྤྱི་ཚོགས་དྲ་རྒྱའི་སྟེང་དུ། ཁོང་རང་གི་སྲིད་གཞུང་སྔ་མའི་དུས་རིང་ལ་རྒྱལ་ཚོགས་ཀྱི་གཞུང་ཚབ་པ་ནི་ཀི་ཧ་ལི་དང་། ཕྱི་སྲིད་དྲུང་ཆེ་ཟུར་པ་མའིག་ཕོམ་པེ་རྣམ་གཉིས་ ད་རེས་སྲིད་གཞུང་འདིའི་ནང་ལ་མཉམ་ཞུགས་བྱེད་ཀྱི་མ་རེད་ཅེས་གསལ་བསྒྲགས་གནང་ཡོད་པ་རེད། དེའི་བར་ན་ཌོ་ནལ་ཊམ་གྱིས་འོས་བསྡུའི་སྐབས་སུ་ཁས་ལེན་གནང་བ་གཞིར་བཟུང་། ཁོང་རང་གི་སྲིད་དོན་གྱི་ཁ་གཏད་དགྲ་ཟླ་ཚོ་དང་ཁོང་གི་ཐོག་ལ་ཁྲིམས་དོན་སྐྱོན་འཛུགས་བྱེད་མཁན་ཚོ་ལ་འཁོན་ལན་སློག་མིན་གྱི་ཐོག་ལ་མི་མང་པོས་སེམས་འཚབ་བྱེད་བཞིན་པ་རེད། འདིའི་ཐད་ལ་ཌོ་ནལ་ཊམ་གྱིས་ཡང་ཡང་གསུང་དོན་བསྐྱར་ཞིབ་བྱེད་རྒྱུར། ཁོང་གིས་གྲུབ་འབྲས་ལམ་ལྷོང་ལྡན་པ་དེ་ནི་འཁོན་ལན་རེད་ཅེས་གསུངས་ཡོད། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཀ་མ་ལ་ཧེ་རིས་ལ་རྒྱབ་སྐྱོར་གནང་མཁན་ཚོའི་ཐད་ལ་ད་ཆ་གནས་སྟངས་ལ་བསྐྱར་ཞིབ་གནང་རྒྱུའི་དུས་སྐབས་ཤིག་ཡིན་པ་རེད། The working class རྒྱལ་ཁབ་འདིའི་ལས་རྩོལ་མི་མང་རྣམས་ཁོང་ཁྲོ་བྱེད་བཞིན་པ་རེད། ཁོང་ཁྲོ་བྱེད་རྒྱུའི་རྒྱུ་མཚན་ཡང་ཡོད་རེད། ང་ཚོ་དེང་སྐབས་འཚོ་གནས་བྱེད་བཞིན་པའི་དཔལ་འབྱོར་འདིའི་ནང་ལ་མཐོ་རིམ་མི་སྣ་ཚོ་ལ་ཁེ་ཕན་ཧ་ཅང་ཡོད་པ་དང་། དེ་མིན་ལྷག་འཕྲོས་མི་མང་བརྒྱ་ཆ་60་ལྷག་ཙམ་ཞིག་ཉིན་རེའི་འགྲོ་གྲོན་མི་ལྡེང་བའི་དཀའ་ངལ་ནང་ལ་ཡོད་རེད། དེ་བཞིན་སྐུ་ཞབས་བྷར་ནི་སན་ཌར་སི་གིས་སྲིད་འཛིན་ཇོ་བྷའི་ཌེན་གཞུང་གི་གྲུབ་འབྲས་ཁག་ལ་བསྔགས་བརྗོད་དང་འབྲེལ། ད་དུང་ཡང་ལས་དོན་མང་དག་ཞིག་བྱེད་རྒྱུར་ལྷག་ཡོད་ཅེས་གསུངས་ཡོད་པ་རེད། ང་ཚོའི་ལས་རྩོལ་མི་མང་ཚོའི་ཆེད་དུ་སྟོབས་ཤུགས་ཅན་གྱི་སྒེར་བདག་སྡེ་ཚན་ལ་ཁ་གཏད་བཅར་ནས། ལས་རྩོལ་མི་མང་ཚོའི་བདེ་དོན་སྒྲུབ་ཐུབ་པའི་དཔལ་འབྱོར་འཆར་གཞི་ཞིག་གསར་སྐྲུན་བྱེད་རྒྱུའི་ཁས་ལེན་བྱེད་དགོས་ཀྱི་རེད། འོན་ཀྱང་དམིགས་ཡུལ་དེ་འགྲུབ་རྒྱུར་སྲིད་དོན་གྱི་ནང་ལ་འབྱོར་ལྡན་པའི་དངུལ་གྱི་ཤུགས་རྐྱེན་དེ་མེད་པ་བཟོ་དགོས་ཀྱི་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱིས་ད་རེས་ཌོ་ནལ་ཊམ་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་མ་ཐག་ཞལ་པར་གྱི་ཐོག་ནས་འཚམས་འདྲི་གནང་སྟེ། ཕྱི་ཟླ་དང་པོའི་ཚེས་20་ཉིན་མོ་ཞི་འཇམ་ལྡན་པའི་སྒོ་ནས་སྲིད་དབང་འཕོ་འགྱུར་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། རེས་གཟའ་ཟླ་བའི་ཉིན་མོར་ཁི་རེམ་ལིན་གཞུང་འཛིན་གྱིས་ཨ་མི་རི་ཀའི་འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་དང་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གཉིས་བར་ཉེ་དུས་གྲོས་མོལ་བྱུང་ཡོད་པའི་གནས་ཚུལ་དེ་བདེན་པ་མ་ཡིན་པ་དང་། ཕུ་ཏིན་ལ་ཊམ་དང་གྲོས་མོལ་བྱ་རྒྱུའི་འཆར་གཞི་ད་དུང་ངེས་གཏན་བྱུང་མེད་ཅེས་བརྗོད་འདུག། དེ་སྔོན་ཝ་ཤིང་ཊོན་ཕོ་སི་གསར་ཁང་གིས་གནས་ཚུལ་ཡོང་ཁུངས་གསལ་པོ་མེད་པ་ཞིག་ལ་གཞི་བཅོལ་ནས། ཊམ་གྱིས་ཕུ་ཏིན་ལ་ཡུ་ཁུ་རེན་གྱི་དམག་འཁྲུག་རྒྱ་སྐྱེད་གཏོང་མི་རུང་ཞེས་ནན་སྐུལ་བྱས་ཡོད་པའི་གནས་ཚུལ་སྤེལ་ཡོད་པ་དང་། དེའི་རྗེས་ལ་རོའི་ཊར་གསར་ཁང་གིས་ཀྱང་དེ་མཚུངས་ཀྱི་གནས་ཚུལ་བརྒྱུད་སྤེལ་བྱས་ཡོད་པ་རེད། ཁ་སང་ཕྱི་ཟླ་11་པའི་ཚེས་11་ཉིན་ནི་རྒྱ་ནག་གི་དྲ་ཐོག་ཉོ་ཚོང་དུས་ཆེན་ཧྲང་ཧྲི་ཡི་ཞེས་པ་དེ་ཡིན་པ་དང་། ཉིན་མོ་དེ་ནི་དེ་སྔོན་2009་ལོར་ཨ་ལི་པ་པ་བཟོ་ཚོང་ཁང་གིས་གཞོན་སྐྱེས་ཚོའི་ཁྲོད་དུ་ཚོང་ལས་དར་སྤེལ་གཏོང་ཆེད་གསར་གཏོད་བྱས་པ་ཞིག་རེད། དཔལ་འབྱོར་ཉམས་ཆག་འགྲོ་བཞིན་པའི་གནས་སྟངས་འོག་ཏུ། པེ་ཅིན་གཞུང་གིས་ཉེ་དུས་རྒྱ་ནག་གི་མཛེས་དཔྱོད་སླར་གསོ་ཡོང་ཆེད་ཐབས་ལམ་འདྲ་མིན་ལག་བསྟར་བྱས་ཡོད་པ་དེ་ལ་གྲུབ་འབྲས་ཐོན་ཡོང་གི་ཡོད་མེད་དེ་དུས་ཆེན་དེ་ལས་བརྟག་སྟེ་ཡོང་དགོས་པ་དང་། དཔལ་འབྱོར་རིག་པ་བ་མང་པོ་ཞིག་གིས་རྒྱ་ནག་ནང་དུ་མི་མང་ཚོས་མཛེས་དཔྱོད་བྱེད་རྒྱུའི་འདོད་མོས་ཇེ་ཞན་འགྲོ་བཞིན་པའི་གནད་དོན་དེ་ནི། དེང་སྐབས་རྒྱ་ནག་གི་དཔོན་རིགས་ཚོ་ལ་འཕྲད་བཞིན་པའི་དཀའ་ངལ་ཆེ་ཤོས་ཤིག་ཡིན་པ་དང་། འདས་པའི་ལོ་12་ནང་དུ་རྒྱ་ནག་གཞུང་གིས་དཔལ་འབྱོར་བསྐྱར་གསོ་ཡོང་ཆེད་སྲིད་ཇུས་དང་ཐབས་ལམ་འདྲ་མིན་ལག་བསྟར་བྱས་ཡོད་ཀྱང་། མ་དངུལ་ཐོག་ནས་སྐུལ་འདེད་གཏོང་བའི་ཕུགས་རྒྱང་རིང་པོ་ཡི་འཆར་གཞི་བརྟན་པོ་ཞིག་མེད་ན། ནད་ཡམས་སྔོན་གྱི་དཔལ་འབྱོར་གནས་སྟངས་དེ་བསྐྱར་གསོ་ཡོང་ཁག་པོ་ཡིན་པ་ཚོད་དཔག་བྱེད་བཞིན་འདུག། ཡང་རྒྱ་ནག་གཞུང་གིས་ཉེ་ལམ་ཚེས་8་ཉིན་ལ་རྒྱ་མིའི་སྒོར་མོ་དུང་ཕྱུར་ཁྲི་10་གི་དཔལ་འབྱོར་སྐུལ་འདེད་ཀྱི་འཆར་གཞི་ཞིག་བཏོན་ཡོད་པ་དང་། ཆེད་མཁས་པ་ཚོས་དེ་ནི་དཔལ་འབྱོར་བསྐྱར་གསོ་ཡོང་རྒྱུའི་ཆེད་དུ་ཡིན་པ་མ་ཟད། ཌོ་ནལ་ཊམ་ཨ་མི་རི་ཀའི་སྲིད་འཛིན་ཆགས་རྗེས་ཨ་རྒྱ་གཉིས་བར་ཚོང་དོན་དམག་འཁྲུག་ལ་གྲ་སྒྲིག་བྱས་པ་ཞིག་ཀྱང་རེད་ཅེས་བརྗོད་འདུག། ཨ་རིའི་སྲིད་འཛིན་ལས་ཐོག་བྷའི་ཌེན་མཆོག་རེས་གཟའ་ཟླ་བའི་ཉིན་ལ་དམག་མི་ཟུར་པ་ལ་བཀའ་དྲིན་རྗེས་དྲན་ཞུ་བའི་ཉིན་མོ་དབྱིན་སྐད་དུ་Veterans Day ཞེས་པ་ལ་ཨ་མི་རི་ཀའི་དམག་མི་འདས་གྲོངས་སུ་གྱུར་བ་རྣམས་ལ་མེ་ཏོག་ཕུལ་སར་ཕེབས་ཡོད་པ་དང་། འདི་ནི་ཁོང་བདུན་ཕྲག་སྔོན་མར་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སི་འོས་བསྡུའི་ནང་དུ་ཕམ་ཉེས་བྱུང་ནས་ད་བར་ཧེ་རི་སི་དང་མཉམ་དུ་མང་ཚོགས་དཀྱིལ་ལ་ཐོན་པ་ཐོག་མ་དེ་ཆགས་འདུག། དུས་དྲན་མཛད་སྒོ་དེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཕོ་ཊོ་མེག་གི་གཙང་པོ་ཡི་ཕ་རོལ་གྱི་ལོ་རྒྱུས་རང་བཞིན་ལྡན་པའི་ཨར་ལིང་ཊོན་རྒྱལ་ཁབ་ཀྱི་དུར་ས་ལ་ཚོགས་ཡོད་པ་དང་། གནས་དེ་ལ་སྐུ་གཤེགས་ཟིན་པའི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་གཉིས་དང་། ཧ་ལམ་ཨ་རི་ཡི་དམག་དཔོན་ཡོད་ཚད་དང་དམག་མི་འདས་པོ་སྟོང་ཕྲག་མང་པོ་དུར་སྦས་བྱས་ཡོད་པ་རེད། དེ་ནི་ལྕམ་ཀ་མ་ལ་ཧེ་རི་སི་ཡིས་སྤྱི་ཟླ་11་པའི་ཚེས་6་ཉིན་ལ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་དུ་ཕམ་པར་ངོས་ལེན་གྱི་གཏམ་བཤད་སྤེལ་ནས་བཟུང་སྟེ། མང་ཚོགས་དཀྱིལ་ལ་ཐོན་པ་ཐོག་མ་དེ་ཡང་ཆགས་འདུག། འོས་བསྡུ་ལས་ཕམ་ཉེས་བྱུང་རྗེས་དམངས་གཙོ་ཚོགས་པའི་ནང་ཁུལ་དུ་འོས་བསྡུའི་ཕམ་ཁ་སླེབས་པའི་རྒྱུ་རྐྱེན་སྐོར་ལ་གྲོས་བསྡུར་དང་ཐ་ན་སྐྱོན་བརྗོད་བྱེད་དགོས་པ་དང་། ཁག་ཅིག་གིས་སྲིད་འཛིན་ལས་ཐོག་བྷའི་ཌེན་དགུང་གྲངས་81་ཐོག་ལ་ཡང་བསྐྱར་སྲིད་འཛིན་འོས་མི་ལ་བཞེངས་པ་དེ་ནི་འོས་བསྡུའི་ཕམ་ཁ་སླེབས་པའི་རྒྱུ་རྐྱེན་མང་པོའི་ནང་གི་གཅིག་ཡིན་སྲིད་པ་གསལ་སྟོན་བྱས་འདུག། ཡང་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རི་སི་ལ་སྐྱོན་བརྗོད་བྱེད་མཁན་ཅུང་ཟད་ཉུང་ཉུང་ཡིན་ཞིང་། བདུན་ཕྲག་གོང་མར་བྷའི་ཌེན་གྱིས་ཕོ་བྲང་དཀར་པོའི་ནང་དུ་དྲ་ལམ་བརྒྱུད་ནས་གཏམ་བཤད་གནང་དུས་ཧེ་རི་སི་ལ་བསྔགས་བརྗོད་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་སྲིད་འཛིན་བྷའི་ཌེན་མཆོག་གིས་ཐོག་མར་ཕོ་བྲང་དཀར་པོའི་ནང་དུ་དམག་མི་ཟུར་པ་འགའ་ཤས་སྣེ་ལེན་གནང་ཡོད་པ་དང་། དེ་ནས་ཧེ་རི་སི་དང་ལྷན་དུ་ཨར་ལིང་ཊོན་གྱི་དམག་མིའི་དུར་ས་ལ་ཕེབས་ནས་དམག་མི་འདས་པོ་ཚོ་ལ་མེ་ཏོག་ཕུལ་ནས་མྱ་ངན་གུས་འདུད་ཞུས་གནང་ཡོད་པ་དང་གཏམ་བཤད་གནང་ཡོད་པ་རེད། སང་ཉིན་རེས་གཟའ་ལྷག་པའི་ཉིན་ལ་བྷའི་ཌེན་མཆོག་གིས་ཕོ་བྲང་དཀར་པོའི་ནང་དུ་འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་མཆོག་སྣེ་ལེན་གནང་རྒྱུ་རེད་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན།